བདེ་ཐག་ཆོད་ཡོད། ཨེ་ནི་ངས་ལབ་ཆོག་ན་ཀླད་པ་ཡི་གྲུང་ཐག་ཆོད་ཡོད། བྱས་ཙང་ཀ་གཟུགས་པོ་བདེ་དང་། ཨེ་ནི་ཀླད་པ་གྲུང་པོ། ཨེ་ནི་ག་དུས་ཡིན་ནའི་འཛུམ་ཤིག་ཤིག་བྱས་སྡོད་ཡག་ཅིག་བསྡད་ཀྱི་ཡོད། ད་དེ་མུ་མཐུད་ནས་ལོ་བཅུ་གྲངས་ཅིག་ལོ་15་སྐོར་ཅིག་ཏན་ཏན་ད་འདུག་བསྡད་ཀྱི་རེད། ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་དེ་སྤྲོ་སིང་ངེ་བའི་ངང་ནས་པའི་སྙིང་སྟོབས་པའི་གོང་ནས་གོང་དུ་ཡར་འཕྱུར་ཡག་ཅིག་འོ་འདུག་གནང་ཤོག་ཨ། ཨེ་ད་རེས་དེ་སྐབས་སུ་བབ་པ་དེ་ཁྱེད་རང་ཚོ་ཨེ་ནི་བླ་ཆེན་རིས་མེད་ཀྱི་བླ་ཆེན་མང་པོ་ཅིག་གིས་དེ་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁོ་རང་མ་བསྒྲིགས་ལྷུན་གྲུབ་རེད། སྤྱི་ལོའི་ད་ལོ་བརྒྱ་ཕྲག་གསར་པའི་ད་ག་ད་བོད་ཀྱི་མཚན་བཀོད་ཆགས་བྱས་འདུག་ས་རེད། བྱས་ཙང་ང་ཚོ་དུས་རབས་20་དེའི་ནང་ལ་ཡ་ད་གང་ལྟར་ཅིག་ང་ཚོ་བཀྲ་ཤིས་པའི་ཉི་མ་ཤར་ཡ་ཅིག་གི་འགོ་ཅིག་ཚུགས་ཀྱི་ཡོད་བསྡད་པ་ཅིག་གི་ཕལ་ཆེར་ང་རའི་བློ་ལ་ཡང་དེ་འདྲ་ཅིག་ཡོང་གི་ལ། རྣམ་པ་ཚོའི་ཨ་ནི་ཐུགས་ལ་ཡང་དེ་འདྲ་ཅིག་འཆར་གྱི་རེད་ལ། དེ་དོན་གཞི་བཟུང་གིས་ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།